Hi, welcome to my channel, Tibet Face. ཁ་མ་ན་ཅན། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་གསལ་བསྒྲགས་སྤེལ་ཡ། ཨ་རིའི་དམག་ནས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ས་གི་ལྟེ་གནས་གསུམ་ཡ་གཏོར་སྐྱོན་དྲག་པོ་བཏང་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན། ཨ་རིའི་དམག་གིས་ཨི་རན་གྱི་ཧྥོར་ཌོབ། ན་ཊཱཛ། ཨི་ས་ཧྥན་གསུམ་ལ་ནི་གཏོར་སྐྱོན་བཏང་ཡོད། དེ་ཨ་རིའི་དམག་མི་གི་བྱས་རྗེས་དེ་འཛམ་གླིང་སུ་གང་ཅིག་གིས་བྱེད་མ་ཐུབ་ཡ་གི་བྱས་རྗེས་བཞག་ཡོད། ད་ལྟའི་ནི་ང་ཚོའི་གནམ་དམག་གི་གནམ་གྲུ་ཚུར་ཁ་འཁྱོར་བྱས། གང་ལྟར་ཨི་རན་གྱི་གནམ་ཐོག་ནས་བརྒལ་ཚར་བ་ཡིན་ཟེར་ནས་དེ་འདྲ་བྱས་སྤེལ་བསྡད་ཀྱི་འདུག་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན། ད་ལྟའི་ཨི་རན་གྱི་nuclear facilities ལབ་འདུག་ད་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ས་གི་ལྟེ་གནས་དེ་ཚོ་གཏོར་བྱས་ནི། དེ་ནི་ཨ་རིའི་དམག་མི་ཚུར་ད་བདེ་ཐང་ངོས་ནས་ཚུར་ལོག་ཡོད་པའི་གནས་ཚུལ་བཤད་ཡོད་པ་དང་། ཨི་ཟི་རེལ་གྱིས་ད་ལྟའི་ཨི་རན་གྱི་ཐོག་ཡ་ད་ཁ་སང་ནས་དམག་བརྒྱབ་བྱས་ཉིན་དགུ་པ་10་པ་དུ་འགྲོ་གི་ཡོད་པ་རེད། ད་ལྟའི་ཆ་ནས་མུ་མཐུད་ནས་རྒྱུན་ལྡན་འགྲོ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར། དེ་ཡ་ད་ལྟའི་ཨ་རི་གི་གསར་འགོད་པའི་ལྷན་ཚོགས་ཤིག་ཏུ་ཇ་མལ་ཁ་ཤོ་གི་ལབ་ཡོད་པ་ཅིག་ཁ་ཆེ་ཡིན་པ་འདྲ། ཁོ་རང་གིས་བཤད་བྱས་པ་བྱས་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་རན་སྒང་ལ་གཏོར་སྐྱོན་བྱེད་ཡ་དེ་ནི་ཏག་ཏག་བསྡད་ཡོད་མ་རེད། ཨི་ཟི་རེལ་ལ་རྒྱབ་སྐྱོར་བྱས་བྱས་ཨི་རན་གཏོར་བ་དེ་ཨ་རི་གི་སྲིད་ཇུས་དང་ཨ་རི་གི་ལངས་ཕྱོགས་དང་འགལ་བསྡད་པ་རེད། གང་ལྟར་ཨ་རི་གི་གྲོས་ཚོགས་ཡ་དམག་རྒྱག་པའི་གི་ཆོག་མཆན་སྤྲད་ཀྱི་དབང་ཆ་དེ་ཡོད་རེད་མ་གཏོགས། དམག་རྒྱག་པའི་རང་གི་དབང་ཆ་མེད་པ་ད། གང་ལྟར་རྒྱལ་སྤྱིའི་ཁྲིམས་དང་ཨ་རིའི་ཁྲིམས་ཚང་མ་འགལ་ཡོད་པ་དེ་འདྲ་གི་སྐྱོན་བརྗོད་བྱས་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ཨི་རན་གྱིས་ད་ལྟའི་གསར་ཁང་བརྒྱུད་ནས་བཤད་བྱས་པ་བྱས་ན། ཨ་རི་གིས་གཏོར་བ་དེ་ཚོ་ཞེ་དྲག་ཚོར་མ་སོང་ཟེར། དམིགས་བསལ་གྱི་ས་ཆ་ཧྥོར་ཌོབ་ལབ་དེ་ཡ། འདིའི་ཉེ་འཁོར་གྱི་མི་མང་གིས་དེ་འདྲའི་ཅིག་འབར་རྫས་ཆེན་པོ་གཏོར་བྱས་གཏོར་བརླག་ཆེན་པོ་འགྲོ་རྒྱུ་གི་ད་ཅིག་ཡོད་རོ། དེ་འདྲའི་གས་གོ་མི་འདུག་ད་ནི་ཆ་ནས་དམིགས་བསལ་དེ་འདྲའི་གང་ཡང་མི་འདུག་ལབ། ད་ད་ནང་བཞིན་ཕ་གིའི་ཉེ་འཁོར་གྱི་མི་དེ་ཚོ་ཡིན་ན་ཕ་གིའི་ཁ་ལོར་ཉེན་ཁ་གང་ཡང་མེད་པ། ཨ་ནི་མུ་མཐུད་ནས་ཕ་གིའི་སོ་སོའི་ས་གནས་ཡ་གནས་བསྡད་ན་འགྲིག་གི་ཡོད་པ། ད་དེ་འདྲའི་གི་གསལ་བསྒྲགས་བཅས་སྤེལ་བསྡད་ཀྱི་འདུག་གང་ལྟར་nuclear center ལབ་དགོས་རེད། ད་གང་ལྟར་རྡུལ་ཕྲན་མཚོན་ཆའི་བཟོ་སའི་ལྟེ་གནས་ཡ་གཏོར་སྐྱོན་བྱུང་བ་ཡིན་ན། འདི་ཁྱབ་ཆེན་པོ་ཡིན་པ་ཙང་མི་ཚང་མ་བྲོས་དགོས་ཀྱི་ཡོད་པ་རེད། ནི་ད་ལྟའི་ཧྥོར་ཌོབ་ལབ་དེ་ཁོའེ་མ་ལབ་ས་ཆ་དུ་དེ་ལ་ཡོད་བསྡད་པ་འདྲ། མངའ་སྡེ་འདི་ནང་ལོགས་ལ་ནི་ད་ལྟའི་གས་མེད་པའི་གསལ་བསྒྲགས་བཅས་སྤེལ་བསྡད་ཀྱི་འདུག་ཨི་ཟི་རེལ་ཕྱི་སྲིད་བློན་ཆེན་ནས་ཨ་རིའི་སྲིད་འཛིན་ཀྲམ་གྱི་ད་ལྟའི་བྱས་རྗེས་དེ་ཡ་བསྟོད་བསྔགས་དང་། ཨི་ཟི་རེལ་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གཉིས་ཀྱིས་ད་ད་ལྟའི་ཟུང་འབྲེལ་གྱི་ལས་ཀ་བྱས་པ་དེ་ད་འཛམ་གླིང་ལོ་རྒྱུས་ནང་ལོགས་ཡ་གསེར་གྱི་ཡི་གེ་བྲིས་ན་ཆོག་ཡ་གི་གནས་ཚུལ་དེ་འདྲ་རེད་ལབ་བྱས་བསྟོད་བསྔགས་རྒྱག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་གྲོས་ཚོགས་འཐུས་མི་དམངས་གཙོ་ཚོགས་པའི་འགོ་གཙོ་བ་ཧེབ་ཀིན་ཇེ་ཧྥར་ལབ་ཅིག་ཁོ་རང་གིས་ནི་ད་ལྟའི་ཀྲམ་གྱི་དམག་རྒྱག་ཡ་དེ་ནི་ཏག་ཏག་རེད་ཡོད་མ་རེད། ད་ག་ནང་བཞིན་དེའི་གི་བྱུང་རྐྱེན་ད་སྡུག་ཅག་ག་རེ་བྱུང་བ་ཡིན་ན་དེའི་གི་འགན་ཆ་ཚང་ཨ་རིའི་སྲིད་འཛིན་ཀྲམ་གྱིས་ལེན་དགོས་ཀྱི་རེད། ད་ནང་བཞིན་ད་ཨ་རི་གི་དམག་སྒར་མང་པོ་ཅིག་དེའི་ཉེ་འཁོར་ལ་ཡོད་བསྡད་པ་རེད། དེའི་དམག་མི་དེ་ཚོ་གི་བདེ་འཇགས་ཀྱི་ཐོག་ཡ་ཨ་ནི་ད་དུང་ཁོ་རང་སེམས་ཁྲལ་བྱེད་ཀྱི་ཡོད་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨ་རི་ལ་ཡོད་བསྡད་པའི་ཨི་རན་གྱི་མི་རིགས་ཚོགས་པའི་ཚོགས་གཙོ་གིས་ཡིན་ན་ད་ལྟའི་ད་ཁ་ལོར་དམག་དེ་ནི་ཏག་ཏག་བསྡད་མེད་པ། ཨ་ནི་ཨ་རི་གིས་ཁོ་རང་ཚོ་ཡ་མགོ་སྐོར་བཏང་པ་དང་བེད་སྤྱོད་བཏང་པ་དང་དེ་འདྲའི་གི་ཚོར་སོང་ནས་ཅིག་བཤད་བསྡད་འདུག་ད་ཁ་སྔོན་ཨ་རིའི་སྲིད་འཛིན་འོས་བསྡུའི་སྐབས་སུ་ཡིན་ན་ཡང་ཁ་ཆེ་གི་ཆོས་དཔོན་དེ་འདྲ་མཉམ་དུ་འབྲེལ་བ་བྱས་པ་དང་ཡང་དེ་འདྲའི་གི་ཅིག་ག་ལ་གང་འཚམ་ཅིག་གནས་ཚུལ་བྱུང་བ་རེད་བ། ད་གང་ལྟར་ད་ལྟའི་ཨི་རན་ཡ་དེ་འདྲའི་བྱས་ཡོང་དུས་ཨ་ནི་ཨ་རིའི་ནང་ཡོད་པའི་ཨི་རན་སྤྱི་མཐུན་ཚོགས་པའི་ཚོགས་གཙོ་གིས་ཡང་དེ་ལ་བློ་ཕམ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཕ་ལེ་སི་ཐན་དང་ཨ་རིའི་མི་ཁོངས་ཡིན་བསྡད་པ་ད་ལྟའི་མི་ནི་སོ་ཊ་ངོ་ཆ་ནི་མ་རེད། གང་ལྟར་རི་ཤ་ད་ཏ་ལིབ་མོ་རང་གིས་བཤད་བྱས་པ་བྱས་ན་ཨ་རི་གིས་ད་ལྟའི་དམག་རྒྱག་པ་དེ་ཨ་རིའི་ཁྲིམས་དང་འགལ་ཡོད་རེད། ད་གང་ལྟར་ཨ་རིའི་གྲོས་ཚོགས་ནས་ཁོ་རང་ཚོ་ལ་ཆོག་མཆན་སྤྲད་མེད་པ་རེད། རྩ་བའི་སྲིད་འཛིན་ཀྲམ་གྱིས་དཀྱིལ་ཤར་ཨེ་ཤི་ཡ་ནང་ལོགས་ཡ་ད་ཞི་བདེ་བསྐྲུན་གྱི་ཡིན་ལབ་ཀྱི་འདུག་ད་དེ་བྱེད་ཐུབ་ཡོད་མ་རེད། གང་ལྟར་ད་ལྟ་བར་དུ་ད་ཅིག་མེ་མདའ་ལབ་དགོས་རེད་པས། ད་གང་ལྟར་གཏོར་བརླག་ཆེན་པོ་བཏང་ཡག་གི་weapon of mass destruction རོ། ད་ཅིག་འབར་རྫས་དེ་འདྲའི་མི་མང་པོ་འཕྲོ་བརླག་བཏང་ཡག་དེ་འདྲའི་གི་འབར་རྫས་འདུག་ལབ་བྱས། ཨ་རིའི་སྔོན་མ་ ཨི་ཟི་རེལ་གྱི་ཁ་ལ་རྒྱུག་བྱས་ཨི་རག་ནང་ལོགས་ལ་ད་ལོ་བཅུ་གྲངས་ཀྱི་དམག་འཐབ་བརྒྱབ་བྱས་ནི་འདུག་བྱས་པ་རེད། ད་ད་ལྟ་ཡིན་ན་ཨི་རག་ཚར་བའི་རྗེས་ཡང་ཨི་རན་སྒང་ལ་སླེབས་ཤག་ད་གང་ལྟར་ཨ་རི་གིས་ཨི་ཟི་རེལ་ཁ་ལ་རྒྱུག་ཡ་མི་འདུག་ཟེར་ནས་མོ་རང་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཡེ་མེན་ཧུ་ཏིས་ཀྱི་འགོ་ཁྲིད་པ་བྱས་དེ་ངས་ཧ་ཛིམ་ཨལ་ཨ་སད་ལབ་ཞིག་འདུག་ཁོ་རང་གིས་བཤད་བྱས་པ་བྱས་ན་ནི་ཨ་རི་གིས་ད་ལྟའི་ཨི་རན་སྒང་ལ་གཏོར་སྐྱོན་བཏང་པ་དེ་ཡང་ང་ཚོས་ཀྱི་བརྡ་ལན་སློག་གི་ཡིན་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་གང་ལྟར་ཁ་སྔོན་ཡེ་མེན་ཧུ་ཏིས་དང་ཨ་རི་གཉིས་ཀྱི་བར་ཡ་ད་བར་ཅི་ནི་དམག་མཚམས་བཞག་བྱས་གན་རྒྱ་བཞག་ཐུབ་བྱུང་བ་རེད། ཡིན་ནའི་ཁ་སང་འདིའི་སྔོན་ཡང་འདུག་ཡེ་མེན་ཧུ་ཏིས་ནི་ཨ་རི་ནི་གལ་སྲིད་ཨི་རན་སྒང་ལ་འདི་བྱས་པ་ཡིན་ན་ཁོ་རང་ཚོ་གིས་ཨ་རིའི་གྲུ་གཟིངས་ལ་གཏོར་སྐྱོན་བཏང་གི་ཡིན་ལབ་བྱས་ཡང་ཟེར་ར་བས་དེ་བའི་གནས་ཚུལ་དེ་འདྲ་ཡོད་བསྡད་པ་རེད། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ཁ་སང་ལས་ཀ་ཆ་ཚང་ལེགས་གྲུབ་བྱུང་བའི་རྗེས་ལ་ཡ་འདུག་གསར་འགོད་གསལ་བསྒྲགས་སྤེལ་བྱས་ནི་དེའི་སྐབས་སུ་ཡིན་ན་ཨ་རིའི་སྲིད་འཛིན་ཀྲམ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨ་རིའི་བདེ་སྲུང་དྲུང་ཆེ་ནི་ཨ་རིའི་སྲིད་འཛིན་གཞོན་པ་བཞི་ནི་ལྷན་འཛོམས་ཀྱི་ཐོག་ནས་བཀའ་མོལ་གནང་བའི་ནང་ལོགས་ཡ་ནི་ད་ལྟའི་ཨི་རན་གྱིས་ད་ལྟ་བར་དུ་ནི་ལོ་40་རིང་ལ་ནི་འདུག་ད། དཀྱིལ་ཤར་ཨེ་ཤི་ཡ་ནང་ལོགས་ལ་འོ་རེད། ད་གང་ལྟར་མི་ཌལ་ཨིསྚ་ནང་ལོགས་ཡ་ནི་འཇིགས་སྐུལ་རིང་ལུགས་པའི་ལས་ཀ་དཔེ་མང་པོ་སྤེལ་ཡོད་རེད། མི་དཔེ་མང་པོ་བསད་ཡོད་རེད། ད་མི་སྟོང་ཚོ་ནས་སྟོང་ཚོ་བསད་ཡོད་རེད། ད་ག་ནང་བཞིན་ཨ་རིའི་མི་མང་པོ་ཡིན་ན་ཚེ་སྲོག་ཤོར་ཡོད་རེད། སྔོན་མ་ཨ་རིའི་སྲིད་འཛིན་ཀྲམ་གྱི་དུས་ཚོད་སྐབས་གོང་མའི་སྐབས་སུ་ཁོ་ས་ཨི་སི་མ་ལི་རེད་ག་རེ་ད་ལྟ་ཨི་རན་གྱི་དམག་དཔོན་ཅིག་བསད་པ་རེད་པ། ཁོ་རང་གིས་ལས་ཀ་དེ་མང་པོ་བྱས་པ་རེད་ཟེར་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་འདུག་ད་གང་ལྟར་ད་ལྟའི་དམག་རྒྱབ་བྱས་ཨ་ནི་ཨི་རན་གྱིས་ད་ལྟ་བར་དུ་ལོ་40་ནང་ལོགས་ཡ་ཨ་ནི་ཨི་ཟི་རེལ་བསད་ཀྱི་ཡིན་ཨ་རི་བསད་ཀྱི་ཡིན་ལབ་བསྡད་དེ་ད་མཚམས་འཇོག་བྱས་ཀྱི་དུས་ཚོད་སླེབས་ཚར་བ་རེད་ཟེར་དེ་འདྲས་བྱས་བཤད་བསྡད་ཀྱི་འདུག་ད་ནང་བཞིན་ད་ཨ་རི་གིས་དམག་རྒྱབ་བྱས་ཨི་རན་གྱིས་ཚུར་ཡ་བརྡ་ལན་སློག་པ་ཡིན་ན་ཨ་ནི་འདིའི་གི་ལན་པ་འདི་ཨ་ནི་ཁྱེད་རང་ཚོ་གིས་ཤེས་དགོས་རེད་ཟེར་བ་གང་ལྟར་དེ་ལས་ཆེ་ཅིག་མ་གཏོགས་ཆུང་བ་ཅིག་ཡོང་གི་མ་རེད་ཟེར། ཨ་ནི་དེ་ལས་ཆེ་ད་ང་ཚོས་ཀྱི་མཚམས་བཞག་ཡ་མེད་རྒྱུ་འགྲོ་ལབ་རེད། ད་དམག་ཆེན་པོ་ལངས་ཀྱི་རེད་ཟེར་ལན་དེ་འདྲས་བྱས་བཤད་བསྡད་ཀྱི་འདུག་གང་ལྟར་དེ་རིང་དམག་འཐབ་དེ་གི་གཅིག་བྱས་ན་ཞི་བདེའི་སྒང་ལ་འགྲོ་གི་རེད། ད་ཞི་བདེ་གི་ལས་ཀ་འགོ་བཙུགས་ཡ་རེད། ཨ་ནི་དེ་ནོར་བ་ཕྱིན་པ་ཡིན་ན་ནོར་ཕྱོགས་ཀྱི་ཐོག་ནས་ད་དཀའ་ངལ་ཆེན་པོ་འཕྲད་སྲིད་ཀྱི་རེད། དེ་གི་གདམ་ག་དེ་ཨི་རན་ལ་ཡོད་བསྡད་པ་ད་གང་ལྟར་དེ་འདྲས་བྱས་བཤད་བསྡད་ཀྱི་འདུག་ཨ་ནི་མ་འོངས་པ་ད་དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཅིག་འཕྲད་མ་འཕྲད་ད་ཨི་རན་ཁོ་རང་ཚོ་གི་ཐག་གཅོད་བྱེད་དགོས་ཀྱི་རེད་ཟེར་ནས་ད་དེ་བཤད་ཡོད་པ་དང་། ཨ་ནི་ད་ལྟའི་ཨི་ཟི་རེལ་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་གིས་ད་ག་ནང་བཞིན་གསར་འགོད་གསལ་བསྒྲགས་སྤེལ་བྱས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ད་སྤོབས་པ་ཆེན་པོས་ཀྱི་འགན་ལེན་བྱས་ད་གང་ལྟར་ལས་ཀ་བྱས་པ་དེ་དཔེ་མི་སྲིད་གཟེངས་སུ་ཐོན་པ་རེད། ལོ་རྒྱུས་རང་བཞིན་ལྡན་པ་ལོ་རྒྱུས་བརྗེ་པོ་རྒྱག་ཡས་ཀྱི་དུས་ཚོད་ཞིག་སླེབས་པ་རེད། དཔེ་མི་སྲིད་ཡག་པོ་བྱུང་སོང་ཐུགས་རྗེ་ཆེ་ལབ་བྱས་ད་གང་ལྟར་ཨི་རན་འདི་གིས་འཛམ་བུ་གླིང་གང་ཟག་ལ་ཉེན་ཁ་བཟོ་གི་ཡོད་པ་རེད། ཨ་ནི་འདིའི་ལག་ཆ་དེ་འདི་ལས་ཉེན་ཁ་ཚ་ཡོད་པ་རེད། བྱས་ཙང་གི་ད་གཉིས་ཀ་དེ་རིང་མེད་པ་བཟོ་ཐུབ་པ་རེད་ལབ་བྱས་གང་ལྟར་བསྟོད་བསྔགས་རྒྱག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་ཨ་རི་གིས་ད་འདི་ནང་འཛུལ་ཞུགས་བྱས་པའི་རྣམ་པ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་པ་རེད། ད་དེ་ཡང་རྒྱ་ནག་གི་བསམ་ཚུལ་ག་རེ་ཡོད། ལྷོ་བྱང་ཀོ་རི་ཡ་གི་བསམ་ཚུལ་ག་རེ་ཡོད། ར་ཤི་ཡ་གིས་ག་རེ་བྱེད་ཀྱི་ཡོད་མེད་ད་འདིའི་ཕྱོགས་གཅིག་ནས་ལྟ་ཡ་རེད། ཨ་ནི་དེ་མིན་གྱི་ད་ད་ལྟའི་ཁ་ཤས།